ཨ་རིའི་སྲིད་འཛིན་ལ་འདེམས་ཐོན་བྱུང་བ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་གནང་རྒྱུར་བདུན་ཕྲག་འགའ་ཤས་ལས་མེད་པ་དང་། དམངས་གཙོ་ཚོགས་པའི་ནང་གི་ཡར་ཐོན་གྱི་ལྟ་བ་བཟུང་མཁན་གྱི་ཚོགས་པའི་འཐུས་མི་ཁག་གིས། སྐུ་ཞབས་ཇོ་བྷའི་ཌེན་ལ་འོས་འདེམས་ཀྱི་ནང་རྒྱལ་ཁ་ཐོབ་པ་དེ་ནི་ང་ཚོའི་རོགས་རམ་ལ་བརྟེན་ནས་བྱུང་བ་ཞིག་ཡིན་པར་བརྟེན། ཁས་ལེན་ཁག་ལ་གསོན་གནས་ངེས་པར་དུ་དགོས་ལུགས་བརྗོད་ཀྱི་ཡོད་འདུག། Young people kept its promise to the movement for Black Lives, kept its promise to communities and working class people. གཞོན་སྐྱེས་དང་ཨ་རིའི་རྒྱ་ཆེའི་མི་མང་སོགས་ལ་ཁས་ལེན་ཁག་གནང་ཡོད་པ་དེ་དག་དོན་ཐོག་ཏུ་འཁྱོལ་བ་ཞིག་བཟོ་དགོས་པ་ཞིག་ཆགས་ཀྱི་ཡོད་རེད། འདི་ལོའི་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་སྐབས། དམངས་གཙོ་ཡར་ཐོན་གྱི་ལྟ་བ་བཟུང་མཁན་གྱི་སྲིད་འཛིན་གྱི་འོས་མི་ཁག་ཅིག་གིས་འོས་བསྡུའི་འགྲན་བསྡུར་གྱི་ནང་མཉམ་ཞུགས་བྱེད་སྐབས། ཚོགས་པའི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་བྱས་ཡོད་པ་རེད། Entire political establishment, both the Republican establishment and the Democratic སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀའི་ལས་དོན་བྱེད་ཕྱོགས་ཀྱི་ཐད་སྐྱོན་བརྗོད་བྱེད་ཀྱི་ཡོད། བྱེད་ཕྱོགས་དེས་དམངས་གཙོ་ཚོགས་པའི་རྩ་དོན་གྱི་ཐད་བགྲོ་གླེང་བྱེད་མི་བདེ་བ་ཞིག་ཀྱང་སྣེ་ཁྲིད་བྱུང་ཡོད་འདུག། And progressive ideas are popular ideas, even if there are a lot of people དམངས་གཙོ་ཚོགས་པ་ནི་ཡར་ཐོན་ཚོགས་པ་ཞིག་རེད་ལ། ཡར་ཐོན་གྱི་བསམ་བློ་དང་བསམ་འཆར་ཁག་ནི་སྤྱི་ཚོགས་ཀྱི་ནང་སྐད་གྲགས་ཅན་ཞིག་ཆགས་ཀྱི་ཡོད་ན་ཡང་། དེར་ཡོད་མི་འགའ་ཤས་ཀྱིས་ངོས་ལེན་བྱེད་ཀྱི་ཡོད་མ་རེད། སྐབས་དེར་སྐུ་ཞབས་ཇོ་བྷའི་ཌེན་གྱིས་ང་ནི་ཚོགས་པའི་སྲིད་དོན་པ་ཡོངས་དང་ལས་དོན་མཉམ་ལས་ཐོག་བྱེད་ཐུབ་མཁན་གྱི་ལོ་རྒྱུས་ཡོད་པ་ཞིག་ཡིན། Progressive is getting things done. ཡར་ཐོན་གྱི་ལྟ་བ་བཟུང་མཁན་ཚོས་ལས་དོན་ཁག་བྱེད་ཐུབ་ཀྱི་ཡོད་རེད། ཡང་ཡར་ཐོན་གྱི་ལྟ་བ་བཟུང་མཁན་དམངས་གཙོ་ཚོགས་པའི་ཁྲིམས་བཟོ་བ་ལྕམ་ཨེ་ལི་ཛ་བེཐ་ཝར་རན་གྱིས། ལོ་གཅིག་ཙམ་གྱི་གོང་མེད་པའི་བསམ་བློ་ཞིག་ད་ཆ་ང་ཚོར་ཡོད་པ་དེ་ནི། འབྱོར་ལྡན་པར་དཔྱ་ཁྲལ་2%ཙམ་གྱི་སྤར་ཆ་དང་། ཕྲུ་གུ་ལྟ་སྐྱོང་རིན་མེད་ཀྱི་ཐོག་ཡོད་པ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་། དམངས་གཙོ་ཡར་ཐོན་གྱི་ལྟ་བ་བཟུང་མཁན་གྱི་དམངས་གཙོ་ཚོགས་པའི་འཐུས་མི་ཁག་གིས། ཉེན་རྟོག་པའི་འགྲོ་གྲོན་ཉུང་འཕྲི་དགོས་རྒྱུའི་འབོད་སྐུལ་བྱེད་ཀྱི་ཡོད་པ་དེས། འདི་ལོ་ཕྱི་ཟླ་11གི་འོས་འདེམས་ཀྱི་སྐབས། གྲོས་ཚོགས་ནང་གི་དམངས་གཙོ་ཚོགས་པའི་འཐུས་མི་མང་པོར་ཕམ་ཉེས་བྱུང་ཡོད་པ་རེད། Democrats didn't pick up as many Senate seats as they had anticipated, and they དོན་དངོས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན། ཡར་ཐོན་ཅན་གྱི་བྱེད་ཕྱོགས་ལ་བརྟེན་ནས་འོས་འདེམས་ཀྱི་སྐབས། དམངས་གཙོ་ཚོགས་པས་རེ་བ་བཅངས་པ་བཞིན། གྲོས་ཚོགས་འཐུས་མི་མང་དུ་འགྲོ་རྒྱུའི་ཚབ་ཏུ། ཉུང་འགྲོ་བ་ཉེ་ཆེ་བྱུང་ཡོད་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་ཡར་ཐོན་གྱི་ལྟ་བ་བཟུང་མཁན་རྣམས་དང་མཐུན་གྲོགས་ཀྱིས། གནམ་གཤིས་འགྱུར་ལྡོག་དང་། ཉེན་རྟོག་པ་བསྒྱུར་བཅོས། དེ་བཞིན་འཕྲོད་བསྟེན་ལྟ་སྐྱོང་སོགས་ཀྱི་ཁྲིམས་གཞི་ཁག་འགོད་ཐབས་གནང་པ་ཡིན་ན་ཡང་། དེ་དག་གྲུབ་འབྲས་ལྡན་པ་ཞིག་ཡོང་རྒྱུའི་གོ་སྐབས་དེ་ནི་དེ་ཙམ་གྱི་ཆེན་པོ་མེད་པ་ཞིག་ཆགས་ཀྱི་ཡོད་འདུག།